འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་ཟེར་ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་དམིགས་བསལ་གྱི་གནས་ཚུལ་ཐོན་པ་དེ་ཁྱེད་རང་ཚོས་གསན་པ་དང་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་སྤྱི་ཁྱབ་ལྷན་ཁང་དེའི་ཨ་ནི་གི་གནས་སྐབས་རིང་ལ་ཛ་དྲག་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་ད་སྒོ་རྒྱབ་ཟེར་གི་རེད་བ། གང་ལྟར་དེ་འདྲ་སྐད་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་ད་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་སྤྱི་ཁྱབ་ལས་ཁུངས། ད་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་བདེ་སྲུང་ལས་ཁུངས་ཟེར་ནས་ད་དེ་མིང་བརྗེ་བཞག་པ་ཆགས་བསྡད་ཡོད་རེད། དམག་འཁྲུག་ལྷན་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བརྗེ་བཞག་ལེ་མ་རེད། དེ་ཡིན་ཙང་མ་ད་དེའི་གི་ཨ་ནི་སྤྱི་ཁྱབ་ལས་ཁུངས་ཧེཌ་ཁོ་ཊར་སི་ལོ་ཡ་འདི་ཡིན་བསྡད་པའི་གི་པེན་ཊ་གོན་ལོ་ཡ་འདི་ཨ་ནི་ད་ལྟ་གནས་སྐབས་རིང་ལ་དམིགས་བསལ་གྱི་སྒོ་བརྒྱབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་དགོས་ཐུག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་སྒོ་བརྒྱབ་ཟེར་ཡོང་དུས་ཙམ་པ་དེའི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་རྒྱུ་དེ་ཚོ་མཚམས་བཞག་རྒྱུ་དང་། ཨ་ནི་དེ་ནས་མི་མང་པོ་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་ཅིག་ཉེན་གཡོལ་གཏོང་གི་ཡོད་པ་ཟེར་གི་རེད་མ། ད་ཁང་པ་ནང་ལོགས་ནས་མར་བཏོན་ནས་དེ་རྒྱུ་མཚན་ག་རེ་རེད་ཟེར་ན་ད་ནང་ལོགས་ལ་ཧ་ཅང་གི་ཉེན་ཁ་ཆེན་པོ་གི་གནས་ཚུལ་ཅིག་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་ད་ལྟ་བཤད་སྲོལ་ཞུས་པ་ཡིན་ན་ཨ་ནི་ཅིག་པེན་ཊ་གོན་ལོ་ཡ་འདི་ཧ་ཅང་གི་ཆེན་པོ་ད་ས་ཆ་རྒྱ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་ཨེ་ཁ། ད་ས་ཆ་གི་ཐོག་ནས་ཨང་རྩིས་ཀྱི་ཐོག་ནས་རྩིས་རྒྱག་ཡོང་དུས་29་ཚད་ཡོད་པ་བཤད་ཡོང་དུས་ད་དེ་ཧེག་ཊར་ལོ་ཡ་འདི་གི་ཐོག་ནས་རྩིས་ཡོང་དུས་12་ཚད་ཡོད་པ་ཧ་ཅང་གི་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་དུས་ཨ་ནི་དེའི་ཆ་ཚང་དེ་སྒོ་བརྒྱབ་བཞག་པ་དེ་འདྲ་ཅིག་མ་ཡིན་པ་ཕྱོགས་གཅིག་ཡང་ན་ཆ་ཤས་དེ་འདྲ་ཅིག་ནང་ལོགས་ལ་ད་ཉེན་ཁ་བྱུང་བའི་རྒྱུ་མཚན་བརྟེན་ནས་ཨ་ནི་ཅི་ཟེར་གི་རེད་ཁོ་ཅིག་ད་སྒོ་རྒྱག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་པེན་ཊ་གོན་ལོ་ཡ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོ་རང་ཚོ་གི་བདེ་སྲུང་གི་ད་སྤྱི་ཁྱབ་ལས་ཁུངས་བྱས་ཨ་ནི་ཅིག་རྒྱ་ཁྱོན་གྱི་ཐོག་ནས་བཤད་ན་ཨེ་ཀར་ལོ་ཡ་དེའི་29་ཚད་དང་ཁང་བརྩེགས་ལྔ་དང་ཟུར་ལྔ་དེ་ནས་བང་ཆེན་དེ་འདྲ་10་ཚད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཨ་མི་རི་ཀ་གི་དམག་གི་ལས་དོན་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་གི་གཙོ་བོ་ལྟ་སྐྱོང་བྱེད་མཁན་ཡང་ན་སྟངས་འཛིན་བྱེད་མཁན་འདི་གི་ལྟེ་གནས་དེ་འདྲ་ཡིན་ན་ད་པེན་ཊ་གོན་ལོ་ཡ་འདི་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་འདི་འདྲ་གི་ནང་ལོགས་ལ་ཨ་ནི་ཛ་དྲག་གི་གནས་ཚུལ་བྱུང་རྒྱུ་དེ་ད་ག་ཚད་ཀྱི་རྩ་བ་ཉིད་ནས་མ་ཡིན་པ། རྒྱུ་མཚན་ཅི་རེད་ཟེར་ན་འདི་འདྲ་གི་ཁུལ་ལ་ས་ཆ་གཞན་པ་ལས་ཀྱང་ཨ་ནི་ཅིག་རྦད་དེ་བདེ་སྲུང་དང་དེ་འདྲ་གི་ཐོག་ནས་ཚད་མཐོ་བ་དང་དམིགས་བསལ་གྱི་ཅི་ཟེར་གི་རེད་ཁོ་ཅིག་ཁོ་རང་ཚོ་གི་ད་ཅིག་དོགས་ཟོན་བྱེད་ས་ཡང་ན་ཉེན་ཁ་མེད་ཆེ་ས་གི་གནད་དོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད་དེ་ལྷག་པར་དུ་ཕྱོགས་གཅིག་ནས་བཤད་པ་ཡིན་ན་དམག་དོན་དང་ཐད་ཀར་དང་འབྲེལ་བའི་གི་ད་གནས་སྟངས་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ནས་ཨ་ནི་ཁང་བརྩེགས་འགའ་ནང་ལོགས་ལ་ད་ཉེན་ཁ་དེ་བྱུང་ནས་དེ་ནས་ཁང་བརྩེགས་དེ་ནང་ལོགས་ལ་ཡོད་པའི་གི་ལས་མི་དེ་ཚོ་ཡིན་ན་མར་ཉེན་གཡོལ་ད་ཕྱི་ལོགས་གཏོང་རྒྱུ། དེ་ནས་དེ་དང་མཉམ་དུ་ལས་ད་ཉེན་ཁ་ཡོང་དུས་ཙམ་པ་ད་ཉེན་ཁ་ཆེན་པོ་དེ་འདྲ་འབར་མདེལ་གི་ཡིན་ན་རེད། ད་ན་དུག་རྫས་དེ་འདྲ་ཡིན་ན་རེད། ད་དེ་འདྲ་གི་ཡོང་སྐབས་སུ་ལས་ནི་ཅི་ཟེར་གི་ཁོ་རང་ཚོ་གི་འདི་ལ་གདོང་ལེན་བྱེད་མཁན་གི་ཆེད་ལས་པ་དེ་འདྲ་ཨ་ནི་དུག་ལོག་དཔེ་མི་སྲིད་གི་ཅི་ཟེར་གི་རེད་གོ། ད་མི་འདྲ་བ་དེ་འདྲ་གོན་ནས་དེ་ནི་ནང་ལོགས་དང་ལ་ཨ་ནི་ཅིག་དུག་རྫས་དེ་འདྲ་ཡིན་ན་འགྲོ་མི་ཐུབ་ཡ། ད་གང་ལྟར་དེ་འདྲ་གི་དུག་ལོག་གོན་རྒྱུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་ཧ་ཛི་མེཊ་སུཊ་ལབ་ནས་དེ་འདྲ་ཅིག་ལབ་གི་མི་འདུག་རྒྱ་གར་ནང་ལོགས་ལ་འབར་གས་དོན་རྐྱེན་དེ་འདྲ་བྱུང་སྐབས་སུ་ནི་དེ་འདྲའི་ལས་ཀ་བྱེད་མཁན་དེ་ཚོ་གིས་དུག་ལོག་དེ་འདྲ་གོན་ནས་སླེབས་ཡོང་པ་ཟེར་གི་རེད་བ། དེ་འདྲ་རེད། དེ་ཡིན་ཙང་མ་ད་དེ་འདྲའི་མང་པོ་ཅིག་དེ་ནང་ལ་སླེབས་ནས་ཨ་ནི་ཅིག་བརྟག་ཞིབ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་གཙོ་བོ་ད་ལྟ་བཤད་སྲོལ་ཞུས་པ་ཡིན་ན། Hazardous material ལབ་དུས་ཙམ་པ་ད་མི་གི་ཚེ་སྲོག་དང་དེ་འདྲ་ལ་ཧ་ཅང་གི་ཉེན་ཁ་ཆེ་བའི་གི་གནད་དོན་དེ་འདྲ། ད་དཔེར་ན་ཆ་བཞག་ན་ཅིག་རླུང་རྫས་ཀྱི་རྫས་འགྱུར་གྱི་དེ་འདྲ་གི་བཟོས་བཞག་འཇོག་གི་རླུང་ཡིན་ན་རེད། དེ་ནས་དམིགས་བསལ་གྱི་ད་དེང་རབས་ཀྱི་ཅིག་ཅ་དངོས་གཞན་པ་འབར་མདེལ་རིགས་འདྲ་གང་ལྟར་ད་གང་ལྟར་དེ་འདྲ་གི་དངོས་པོ་རྡོག་རྡོག་དེ་འདྲ་ཡིན་ན་རེད། ད་དེ་ཚོ་དབྱིན་ཇི་ནང་ལོགས་ལི་ཀུའིཌ་ལབ་ཡ་དང་སོ་ལིཌ་ལབ་ཡ་དེ་འདྲ་གི་དབྱེ་བ་ཕྱེ་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་རིགས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་གི་ཉེན་ཁ་གྲང་མོ་བཟོ་རྒྱུ། མི་གི་འཕྲོད་བསྟེན་ལ་ཡིན་ན་རེད། ཚེ་སྲོག་ལ་ཡིན་ན་རེད་ཟེར་རྒྱུ་ཡོད་རེད་བ། འོ་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་བྱུང་ཡོད་པ་དང་ཉེན་ཁ་ཆེན་པོ་བྱུང་གི་དེ་འདྲ་ཡིན་ན་ད་རེས་སྐྱེ་དངོས་ཀྱི་ཉེན་ཁ་ཆེན་པོ་ཟེར་གི་རེད་བ། བྷ་ཡོ་ཧ་ཛར་ཌི་ལབ་ཡ་འདི་འདྲ་གི་བྱུང་ཡོད་པའི་གནས་ཚུལ་འདུག་ད་བྷ་ཡོ་ཧ་ཛར་ཌི་ལབ་དུས་ཙམ་པ་ཨ་ནི་བྷ་ཡོ་ལབ་དུས་ཙམ་པ་སྐྱེ་དངོས་རེད་ནས་དུས་སྐྱེ་དངོས་དེ་རང་བཞིན་གྱི་ད་ཅི་ཟེར་གི་རེད་ཅིག་འབུ་ཕྲ་མོ་ང་ཚོ་ཤེས་བསྡད་པའི་གི་གཟུགས་པོ་ནང་ལོགས་ནད་འབུ་ཡོད་བསྡད་པའི་བེག་ཊི་རི་ཡ་ལབ་ཡ་དང་ ཡང་ན་དེ་ནི་བྷའི་ར་སི་ལབ་ཡ་འདྲ་དང་ཧྥང་གི་ལབ་ཡ་འདྲ་ད་དེ་འདྲ་མང་པོ་རེད། མདོར་བསྡུས་པ་ཡིན་ན་ཨ་ནི་སྐྱེ་དངོས་ཀྱི་དམིགས་བསལ་གྱི་ཉེན་ཁ་ཆགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཅིག་བཤད་བསྡད་པ་རེད་འདུག་ད་དེ་དང་མཉམ་དུ་ལ་གཞན་པ་ཅིག་ཆེ་བཤད་འདུག་ཟེར་ཙམ་པ་ད། དེ་གི་འབྱུང་རྐྱེན་གཙོ་བོ་འདྲ་དེ་ག་རེ་འདྲ་ཅིག་བྱུང་འདུག་ཟེར་ཙམ་པ་འབྱུང་རྐྱེན་གཙོ་བོ་འདྲ་དེ་ཨ་ནི་ད་ལྟ་གི་ཁོ་རང་ཚོ་གི་ཅིག་ཉེན་གཡོལ་བྱེད་དགོས་ཀྱི་འདུག་ས་ཆ་ཉེན་ཁ་གྲང་མོ་འཕྲད་ཡོད་པའི་ཛ་དྲག་གི་གནས་ཚུལ་ཐོན་ཡོད་པ་ད་སྒོ་རྒྱག་རྒྱུ་ཟེར་གི་རེད་བ། ལས་ཀ་མཚམས་བཞག་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་འཕྲུལ་ཆས་ཀྱི་ཤེས་རྟོགས་བྱུང་བ་དེ་ཅི་རེད་ཟེར་ཙམ་པ་རླུང་གི་སྤུས་ཚད་དེ་ཚོ་གི་ད་གནད་དོན། རླུང་གི་སྤུས་ཚད་དེ་འདྲ་ཟེར་ཡོང་དུས་ཙམ་པ་ད་གཙོ་བོ་དེ་རྫས་འགྱུར་གྱི་རླུང་ཁང་དེ་ཚོ་ལ་ཐུག་བསྡད་པ་དེ་འདྲ་གི་གནས་ཚུལ་ཡོད་དེ། རྫས་འགྱུར་གྱི་རླུང་ཁང་དེ་ཚོ་ཡིན་ན་མི་གི་གཟུགས་པོ་དང་དེ་འདྲ་ལ་ཧ་ཅང་གི་གནོད་ཚབས་ཆེ་བའི་གི་ད་གནད་དོན་ཡོད་བསྡད་པའི་གི་དེ་འདྲ་གི་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཨ་ནི་ཅིག་ཉེན་ཁ་བྱུང་བའི་གི་དེ་འདྲའི་གི་མ་ལག་དེ་འདྲ་ལ་ཨ་ནི་ཅིག་སྐྱོན་ཤོར་བའི་གི་རྒྱུ་མཚན་ལ་བརྟེན་ནས་ད་འབྱུང་རྩ་ར་མ་སོང་ན་དེ་བྱས་དེ་ནི་དེའི་གི་ད་ལྟ་གི་བྷ་ཡོ་ཧ་ཛར་ལབ་ཡ་སྐྱེ་དངོས་རང་བཞིན་གྱི་ཉེན་ཁ་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་འདྲ་ཡིན་ན་ད་ལྟ་བར་དུ་ཤེས་རྟོགས་བྱུང་བའི་གི་གནས་ཚུལ་རེད་དེ་བྱས་དེ་དེ་ལ་ད་རུང་ཨ་ནི་གཏིང་ཟབ་ཟེར་གི་ཞིབ་འཇུག་བྱེད་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ཉིད་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།